སྔ་མོ་ནང་བཞིན་ང་ཡི་འཚོ་བར་སླེབས། དེ་ནས་ངའི་སྙིང་ཁར་ཁྱེད་ཀྱི་བརྡ་དེ་ཕོག། ཨོ་ད་འདི་ཡ་འདི་ནི་མ་ཤོབ་ལཱ་སི་རེད་ཤག་ད་འདི་ནི་མ་ད་འདི་སྔོན་ཆད་ཚོང་ཁང་ཡོད་ས་རེད་ཡ། འདི་ནི་མ་ཡ། ད་འདི་ཤི་ད་འདི་མ་འདི་ར། འདི་མ་ཚོང་ཁང་ཡོད་ས་རེད་ཡ། ཡིན་ན་ཡང་ད་ད་ལྟ་སྒོ་རྒྱག་ཤག་ཧ་གོ་མ་སོང་ཡ། ཨ་ནི་ད་ཆུ་ཆ་ས་གཞན་པ་འདི་ནི་མ་ཡ་དངོས་གནས་བྱས་ན་CST་སློབ་གྲྭ་ཡོད་ལ། CST ད་འདི་ནི་ཨི་ས་ར་བས་ན། वही है ना། འདི་ནི་མ་ཡོད་ལ་ས་ར། ད་ཆུ་ཆ་ས་འགྲོ་ཡ་མི་འདུག་ཡ་གཞན་པ་ཡ། ཨ་ནི་ཡ་ཡ་ལ་ཡ་ཨ་ནི་ལྟ་ཡི་དེ་ཆི་ད་ར། ཨོ་ཁེ། དེ་ལ་དེ་ད་བོད་སྦག་སྦག་དེ་ད་ཡ་མི་ཚང་མ་ཡ་བཏང་འགྲོ་ཆོག་མི་འདུག་ཡ། ཁྲིད་ནས་འགྲོ་འདུག་ཡ་དེ་ད། ཨ་ནི་ཇ་ཚ་བོ་ཞིག་བཏུང་དགོས། ད་གྲང་མོ་ཆགས་ཤག་སྡོད་སྡོད་མ་བཏུང་ན། གཞས་དེ་ཨིན་ཇོའི་བྱེད། ཇ་དེ་བཏུང་བསྡད། ཨ་རི་ཟེར། གཞས་ཀོ་པི་རའིཊ་ལི་ར་ཧ་གུར་ད་ད་གཞས་དེ་ཡོ། གཞས་དེ་གང་ལ་མ་ལེ་རེ་བ་ཡོད་ཚེ་ཉི་མ་གཞས་དེ། ཡ་ཡ་ནི་སྐྱོང་གོ། འདི་ནི་མ་ཡང་ཁྲོམ་ས་ཁྲོམ་ཅིག་འདུག་ར། ཅིག་ལྟ་ག་འགྲོ་ར། ད་སྒོ་རྒྱག་ཅིག་ཅིག་རེད་ཤག་ད་རེད། Hello. འདི་ས་ཆ་སྐྱིད་པོ་རུ་ཞིག་འདུག་ར། དེ་ལ་ཡ་ཚང་མ་ཚང་རྒྱུ་རུ་ཞིག་འདུག་ཡ། དེ་ད་ལྟ་ཇ་རུ་ཞིག་འཐུང་གོ་རུ་སུམ་ཚོང་ཁང་ཚང་མ་སྒོ་རྒྱག་ཚར་ཞིག་ཡ། དེ་ད་ལྟ་ཚོང་ཁང་ད་འདི་སྒོ་ཕྱེ་ཞིག་ཀེ་ཕེ་འདི་ཡ། ཨ་ནི་ཇ་ཞིག་འཐུང་གོ་སུམ་སོ་ར། ད་དེ་སྟེང་འོག་ད་ལ་པར་དེ་ར། ཨ་ནི་འདི་སུམ་ཀྱང་དེ་འདི་ཚོ་མི་ནུ་རེད་ཤག་དེ་གིན་ཊི་འདི་ཚོ་ཞིག་གོང་ར། ང་ཚོ་two་ཀབ་ལྔ་ཡིན་པ་ཡ། ཨ་ནི་དེ་འདི་ཉི་མ་ཅི་དར་ཇི་ལིང་ཡིན་ཟེར་དེ་མ་ར། ཕེ་ཝར་ལོག་ག་ལོག་དེ་ར། མ་ཆ་འདི་ཚོ་ཡིན་འདི་འདུག་ར། མ་ཆ་མ་ཆ་ཨ་ཧ་འདི་འདུག་ཟེར་རེད་ཤག་ཨ་ནི་འདི་ང་རེད། ཨ་ནི་ང་ཚོ་ད་ལྟ་ནང་ལོགས་ལ་འདི་ཡིན་པ་ཡ། ཁ་ཅིག་ན་ན་ཕྱི་ལོགས་ལ་གྲང་མོ་དཔེ། Serving tea. Oh, serving chamomile. Chamomile, chamomile ལ་འདི་ཤི་ད་ང་ཡ་རྟག་པར་འདྲི་རོགས་ཡ། ཁ་ནོར་དེ། Chamomile. What is this is do? ཨོ། ཡིན་ཚུལ་ལ་གཅིག་ལས་ཡོད་གསུངས་ད། རྡོ་རྗེ་གླིང་ལ་ར་ཇ་ཡིན་གཅིག་མིན་གཅིག་བཏུང་། ག་རེ་ཟེར་ན་རྡོ་རྗེ་གླིང་ཇ་སྐད་གྲགས་ཞེ་པོ་ཡོད་རེད། སྔོན་མ་དབྱིན་ཇི་རྒྱ་གར་དབྱིན་ཇི་མངའ་འོག་ཡོད་དུས་ཙམ་པ་རྡོ་རྗེ་གླིང་དེ་ཇ་བཏབ་ས་ཡོད་ན་མེད་ན། ཊི་པི་ལན་ཊེ་ཤན་ཡོད་ན་མེད་ན་གལ་ཆེ་ཤོས་རོ་གཅིག་ཆགས་པོ་ར། བྱས་ཙང་། ཨོ། ཇ་ཞིམ་པོ་ཡོད་རེད་ད་རྡོ་རྗེ་གླིང་ལ་ཅིག་ཨོ་འདི་ར་ཡ། वाह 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 वाह। क्या बात है। ད་རླངས་པ་ཐོན་གྱི་ཡོད་མི་འདུག་ད། ཐོན་ཐོན་ཏེ། Good morning. ཞོགས་པ་བདེ་ལེགས་ལས་ཅོ། ད་ཚོང་ཁང་ཚང་མ་བན་རེད། ཀློ་སི་རེད། སྒོ་རྒྱག་ཤག་མང་ཆེ། ཞེ་གི་ཞེ་གི་ར། ཨོ་ད་ད་ད་ར། ཁྱོད་ར་ད་ཞེ་གི་དང་པོ་དགོང་དག་བསྟན་ས། ལྗང་གུ་ལྗང་གུ་ཡོད་སྙིང་རྗེ་ཡོད། ཨ་ནི་འདི་ག་རེ། ག་རེ། མེ་དཱན། མེ་དཱན་འགྲོ་རེད་ཤག་ད་པར་ཕོར་མེན་སི་བྱེད་ས་ར། ཨ་ནི་དེ་རིང་ང་ཡ་ཨ་ནི་ད་ཡི་དེ་བྱེད་ད་ར། ཨ་ད་ང་ཚོ་ཀེ་ཧྥེ་འགྲོ་ས་འོ་དེ་ཀེ་ཧྥེ་འདི་རེད་ཕ་གི། ཕ་གི་འདི་རེད། གོལ་ཌེན་ཊིབས། གིརིན་ཊི་བཏུང་ས། ཀེ་མོ་མའིལ་བཏུང་ས། ཀེ་མོ་མའིལ་བཏུང་ས་རེད། ཨ་ནི་ཡིན་འདུག་རེད། ཨ་ནི་ད་ཡི་དེ་བྱེད་ད་ར། ད་ཏིས་ཅིག་སྐོར་ར་རྒྱག་ང་ཚོ་བྲེག་ཕ་སི་ཟ་རེད་ར། ད་ཡི་ངས་ད་ཡི་དེ་བྱེད་ལ་ར། མོ་ཉེ་ཚ་ད་མེ་ད་མེ་ས་ད་ཡིན་པ་ར་ཡ། ད་ལྟ་བ་མ་ཟད་སབ་སི་ཀ་རའིབ་ཞིག་ར་ཡ། སབ་སི་ཀ་རའིབ་བྱེད་ཡོད་ན། སབ་སི་ཀ་རའིབ་བྱེད་མེད། རྒན་གོག་ཡིན་ས་ད་ཁོ། ནོ་ཀོ་མེན་ཀོ་མེན་སྤྲད་ན་ད་ཡི་དགའ་ས་ར་འོ་ཡ། རང་སུ་དེ་ལ་ལེན་ཉུང་བས་རང་སུ་ལ་ད་ར་དེ་མི་གི་ཨ་ནི། ཡང་པ་གོ་གོ་དེ་བ་ཡིན་ཡིན་གོ་གོ་ལ་ང་འགྲོ་ན་ཡག་པོ་ཡོད་ས་རེད། ཀོ་མེན་མང་པོ་སྤྲད་ན་དེ་ཚོ་ས་ཆ་དེ་ཚོ་འགྲོ། ཨོ་མཉམ་དུ་ང་རང་ཨེག་སི་པི་ལོར་བྱས་ར་ར་ལས་ཞོ། ད་དེ་པར་ཅིག་རྒྱག་ར་ཕུན་ཚོགས། ཤོ་ཀེ་མ་ར་མེན། ཨོ་ད་དེ་དེ་ཀན་ཅན་ཇུང་ག་ཅི་རེན་ཇི་རེད་ར། དེ་རང་ས་དེ་ར། དེ་ནི་མ་དོ་ག་ལེ་ནི་ཅི་མ་དོ། དེ་ཀན་ཅན་ཇུང་ག་རེད་ར། ཚེ་འདི་གི་སྨན་ཁང་འགྲམ་དེ་ཡུ་ཨ་མ། ཧ་གོ་མེད་ན་རང་ཚ། ད་དེ་ཞོགས་ཀས་ཀྱི་བིའུ་དེ་ཡིན་ན་ཀེ་ཧྥེ་དང་པོ་ཀེ་ཧྥེ་དགོང་དག་ཚེ་ནི་ཚེ་ས་ཞོགས་ཀས་བིའུ་དེ། ཞོགས་ཀས་རེད། དང་པོ་དགོང་དག་ཡག་མི་འདུག་ཁྱོད་རང་ཚོ་ལ་ད་ཀོ་མེན་ནང་ཅིག་ཁྲིད་ད་ར་ག་འདི་ཡག་འདུག་བིའུ་ཡག། ཨ་ནི་ཨོ་ཁེ། ཨ་ནི་འགྲོ་རང་ཡང་མོ་ཌེལ་ཅིག་འགྲོ་ཡང་། ཨོ་ང་ལ། བསྟན་འཛིན་ནོར་རྒྱས་ལགས་ང་ཚོ་གི་ཨེཌ་མོན་ཌ་ཧི་ལ་རི་ཡང་བསྟན་འཛིན་ནོར་རྒྱས་ལགས་ཉི་མ་མའུན་ཊི་ཨེ་ཝ་རེ་སི་ལ་འཛེགས་ར། ཨ་ནི་འོ་དེ་རེད། ད་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་འགྲོ་ཡི་དེ་གང་དེ་སྟོང་པ། ཨ་ནི། ཤི་ན་ད་འདི་ཡོད་མི་ཚང་མ་སྒུག་དེ་འཚང་ཁ་ཡོད་ཚུགས་དེ་ཡོད་ཟ་ཁང་དེ་ལ་ཡོད་ད། འགྲོ་ནི་མ་འགྲོ་ཁ་ཆེ། ད་ཡི་རང་སུ་ཡིད་ཆེས་མ་རེད་ད། འདི་འཚང་ཁ་ག་འདྲ་འདུག་ཤི་ན་ལ་ད། ཚང་མ་ཁ་ལག་ཟ་ཡ་གི་ལའིན་འདི་ཤི་ན་ལ་དེ། ད་ང་ཚོ་འགྲོ་འགྲོ། འདི་ད་ཁ་ང་རེད། ཁོང་ཚོ་ལ་ག་རེ་ངན་ཁ་ཅིན་བཏང་། ག་རེ་ཨིན་ཊར་ནེཊ་ལ་རི་བིའུ་ཡག་པོ་བྱས་རེད་ཨ་ན། ཁ་སང་དེ་བར་དུ་ལའིན་འདུག་ལ། དེ་བར་དུ་མི་ཚང་མ་ཡ། ད་ད་ལྟ་དེ་ཕ་ཡི་ཨིན་འགྲོ་འུར་སྒུག་དེ་ཤི་ད། ཤི་ན་ལ་ད་འགྲོ་ང་ཚོ། འགྲོ་བ་ལ་ཟ་འགྲོ་དེ་ལ་ད་མིན་ཁ་ལག་ཡག་པོ་གཞན་པ་ག་བ་ལ་ཡོད་དེ་འགྲོ་ར། ངའི་ནང་ལ། ཁྱོད་ནང་ལ་འོང་། ད་ད་གི་དེ་ང་ཚོ་དེ་ནི་ལས་ས་ཨ་ནི་དེ་དེ་སྒང་དེ་ཝན་ཝེ་རེད་ཤི་ཕ་འགྲོ་ར་ཤི་ར། ད་ང་ཚོ་དེ་ཀློག་ཊ་ཝར་དེ། ཊུ་རི་སི་གཉིས་དེ་ཤི་དེ། ཀློག་ཊ་ཝར། སྐེ་ར་ཚོ་དེ་ར། ཆུ་པའིབ་ཡུན་རྙིང་པ་ཡིན་ཟེར་དེ་ལ་ད་བེད་ཁོ་རང་ཀི་རི་སི་ཨེན་ཀོ་རོ་སི་རེད་ཤི་ད་དེ་ད་དེ། ཨ་མ། ད་ཟ་ཁང་འདི་བ་ལས་ཨ་ནི་ཆུ་ཚོད་10་དུ་ཆགས་སོང་འདུག་གོ་པིང་བ་ལ་ཟེར་ར། ང་ཚོ་ད་ང་འུ་ཞི་ར་ལས་ར། ཨ་ནི་ད་ཁ་ཅིག་འགོ་ཚུགས་མ་སོང་། ད་ཅི་ཤི་ན་ཀེ་ཝིན་ཌར་རང་ཡག་དགོས་ཡིན་ར། བྷི་རེག་ཕ་སི་ཧན་ཊི་ལས་བྱ་ཡ། ཀེབ་ཤན་ཤུཌ་བི་ལས་བྱ། ཐམ་ནེལ་ཤུཌ་བི་ཡབ་ན་ཧ་མ་སི་ཁ་རུ་ཧོབ་འགྲོ་ན་ཧ་མ་སི་ཟེར་ར། རེ་སི་ཊོ་རན་ལ་ད་ཡི་དེ་ཆ་ནི་དེ། ད་ཉི་མ་ར་ཚོང་བ་མང་ཞིག་དགོས་ཀྱི་ཤ། ཏེ་ཏེ་ཆི་བོས། ག་རི། ཏེ་ཏེ་ཆི་ཏེ་གི་ཏེ་གི་ཆེ་བོ། ཨོ་ཀེ་ཧྥེ་འགྲོ། ད་རང་རྒྱལ་ལས་ཤ་དང་པོ་ཟ་ང་ལ། དེ་ལས་ཨོལ་མོ་སི་ཕུལ་རེད་ཤི་ད་དེ་ཨིན་འདྲ་ཚང་ང་དེ་ར། དེ་ད། ད་དེ་གཅིག་ར་ཕྱི་ལོགས་དེ་ན། ཕྱི་ལོགས་བིའུ་ཡག་པོ་འདུག་ད། Sorry, sorry. What are you doing? ལ་སྟ་ཉང་སྐྱེ་འདའ། དེ་ཀོ་ཀེ་ཤི་ཁྱེར་ནས་ཡ་ད་དེ་ར་སྟོ་རྒྱོ་དེ་འོ་ཡ། ད་དེ་བིའུ་ཡག་པོ་ར་སྟ་དེ་ཧ། ཉ་ད་ད་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ད་ད་རིང་ཏ་རིག་ག་ཚོད་རེད་ལབ་ན། ད་རིང་སྤྱི་ཟླ་2་པའི་ཏ་རིག་13་རེད། ཝེ་ལེན་ཊའིན་ཌེ་ར་ཚང་མ་ཡ་ཧ་གོ་གི་རེད། ཡིན་ནའི་དེ་རིང་ཉི་མ་གལ་ཆེན་པོ་ཆགས་པ་ག་རེ་ལབ་ན། བོད་ལོ་རྒྱུས་ནང་ལོགས་ལ་ཡ་རྒྱལ་བ་སྐུ་ཕྲེང་13་གྱིས་སྤྱི་ལོ་1913་ལ། སྤྱི་ཟླ་2་པའི་ཚེས་13་ལ་ཡ་ར་བོད་རང་བཙན་གཙང་མ་ཡིན་ལབ་ནས་ཁྱབ་བསྒྲགས་བྱས་རེད། ཁོང་སྔོན་མ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་དུས་ཙམ་པ་ཁོང་ཀ་ལིམ་པོང་ལ་གྲོས་ཆོད་ལ་ཕེབས་ར། ཨ་ནི་ཕེབས་དེ་དེའི་རྗེས་ལ་བོད་ལ་ཡར་ལོག་འགྲོ་དུས་ཙམ་པ། ཨ་ནི་འོ་དེ་དུས་ནི་ཁོང་གིས་བོད་ལ་བོད་རང་བཙན་གཙང་མ་ཡིན། རྒྱལ་ཁབ་གཞན་གྱིས་ནི་བོད་ལ་བཙན་འཛུལ་དང་དེ་འདྲ་དབང་ཤུགས་མེད་ལབ་ཡ་ཞིག་ར་དེ་འདྲ་ཅིག་ནི་ཁོང་གིས་ཁྱབ་བསྒྲགས་བྱས། འོ་དེ་ཉི་མ་གལ་ཆེན་པོ་ཆགས་པ་རེད་ད་དེ། ལགས་སོ། ད་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། ད་དེ་བིའུ་ཅིག་ལྟ་རོགས་གནང་། ཡིན་ན་བི་ཌི་ཡོ་འདི་རང་ཚོ་བི་ཌི་ཡོ་འདི་ཝེ་ལེན་ཊའིན་ཌེ་གི་རྗེས་ལ་སླེབས་ཡོད་ད་ལོ། རང་ཚོ་ད་རེས་རིང་ང་ཅིག་བི་ལོག་འདི་ར། འོ་དེ་གི་དང་པོ་ཉིད་ལ་ང་ཚོ་ཀ་ལིམ་པོང་ནས་འགྲོ་གི་དེ་གི་ནེག་སི་ད་རང་ཚོ་འདི་ད་ལྟ་ཚོད་ཀྱི་རེད། ད་མེད་ན་ལྟ་རོགས་བྱེད་ལ། ཝེ་ལེན་ཊའིན་ཌེ་བི་ཌི་ཡོ་དེ་ཚང་མ་མཉམ་དུ་ད་ཁ་ལག་སྒུག་དུས་ད་ད་ར་འཚང་ཁ་ཡོད་ཤི་ན་སོ་འཚང་ཁ་དུ་ཤི་ན་ལ་ཡ། ཀན་ཅན་ཇུང་ག་ཨ་ཅེ་རེན་ཇི་རེད་ད་ར། ཕ་གི་འདི་ད་ད་རེད་འདི་དེ། ཇ་ང་ཚོ་ཇི་ཨ་ནི་ཀོ་ཧྥི་ཇ་ར་ལི་སོ། ད་རྒྱ་སེ་འདི་ཚོ། ད་དེ་ཇ་ཅི་ཡོད། ཇ་པ་ཏི་དེ་འདི་ཕྱིན་རེད་ཤག Okay, thank you. A few moments later. ཁ་ཅིག་ཨ་ནི་ཐ་མ་དེ་ལ་ལས་ཅོ། ད་ང་ཚོ་ཁ་ལག་ཟ་ཚང་མ་ཚར་ས། ད་ད་འདོད་བི་ཌི་ཡོ་འདི་ལྷག་མང་པོ་མ་སྟོན་འོ་ར། ད་ཁྱེད་ཚོ་བོར་ཆ་ཡོད་ད། ཁ་ལག་ངའི་བི་ཌི་ཡོ་འདི་རིང་པོ་ཆགས་ཡ་རེད་ཞེས་མ་འོ་ཅིམ་ད་ག་རང་ལ་མཇུག་བསྡུམ་གོ་མཇུག་བསྡུམ་རེད་བསྡུས་རེད་ཁྱེད་ཚོ། མཇུག་བསྡུས་ཡིན་ར་བི་ཌི་ཡོ་འདི་ར། ཨ་ནི་ཚེ་འདི་ཡིན་ལ་ད་ཨ་ནི་ཐུགས་རྗེ་གནང་ལས་ཡིན། ང་རང་ཚོ་གི་ཊུར་ཨེན་གའིཌ་དམིགས་བསལ་གྱི་ར། Next time ནི། Next time། Next time ངས་ལ་ལི་ཡ་ཨེ་ཞུ་ཡུ་ར་ཡ། ཤོག་ལ་ས་ར། Next time ཨ་ནི་ཉི་མ་དུས་སུ་མང་། Next time ང་རང་ནང་རེད། ཨོ། Next time ཨ་མོ་ནང་རེད་ར། རེད། ཨ་ནི་ཁ་ལོ་ཞིམ་པ། ཨ་ནི་ཐུགས་རྗེ་གནང་ལེ། ཨ་ནི་ངའི་དོགས་པ་ཟ་ཡིན་ན་ད་subscribe བྱེད་དུ་མང་པོ་ལས་ཡོད་ཁྱོད་ཚོ་ཉོ་བས་བྱེད་ཅེས་ག་ཡི་མ་རེད་ར། ཡིན་ན་ཡང་subscribe བྱེད་འདི་ད་ང་ཧ་གོ་ཡིད་ཆེས་ཡོད་ར། ཨ་ནི། ཨོ་ཁེ། ཨ་ནི་ད་ང་ཚོ་ལོག་འགྲོ་ཡིན་ར། ཀ་ལིང་པོང་ལ་ཡང་ཕར་འགྲོ་ར། ཨ་ནི་ཡང་གཟའ་ཉི་མ་ལ། ཨ་ནི་ད་དེ་རིང་གཟའ་ཉི་མ་རེད། གཟའ་ཉི་མ་སྐྱིད་པོ་བྱུང་སོང་། དང་པོ་second Saturday སྐྱིད་པོ་བྱུང་སོང་། ཨ་ནི་སང་ཉིན་14 February། ཨོ་སང་ཉིན་14 February རེད། ཨ་ནི་འོ་14 February གི་བརྙན་ཐུང་འདི་ལྟ་མེད་ན་ལྟ་རོགས་བྱེད་ལབ་ཡིན་རང་ཚོ་ལ། ཨ་ནི་ཐུགས་རྗེ་གནང་། Bye bye and thanks for watching.